Gaga family. So hi Gaga family ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་འདི་འགོ་བཙུགས་ཀྱི་ཡིན། ད་ལྟ་ང་འཛིན་གྲྭ་རང་ལ་ཡོད། ཨ་ནི། Okay guys, ད་ང་ད་ལྟ་ང་སློབ་གྲྭ་ནས་ཡར་སླེབས་ཚར་ཟིན་ར། ཨ་ནི་ངའི་རོགས་གྲོགས་མོ་དེ་གིས། ཞེས་པ་ང་དེ་རིང་ཡར་ནང་ལ་སླེབས་ཕིཊ་ནེས་འགྲོ་བྱེད་དགོས་བསམ་ས། ཨ་ནི་ངའི་གྲོགས་མོ་དེ་སྙིང་རྗེ། ང་འཛིན་གྲྭ་གཅིག་པ་གྲོགས་མོ་ཅིག་ཡོད་རེད། ངས་ནི་ཡོ་མོ་ང་ལ་རོགས་པ་བྱེད་ད་ལ་ས། ཅ་ལག་འདི་ཉོ་ག་ལ། ཨ་ནི་མོ་རོགས་པ་བྱེད་ག་སྤྲོད་པ་དེ་བཞིན་ད་ཕྱི་རུ་ཆ་ཆུ་ཚོད་2་དང་སྐར་མ་5་ཟིན་ཙམ་ཞིག་ཡོད། ཨ་ནི་ཞོགས་ཀས་སློབ་གྲྭ་འགྲོ་ནི་སློབ་གྲྭ་ནས་མར་སླེབས་ཡིན་པ། ཨ་ནི་ང་ད་དེ་ག་ས་ད་གྲོགས་མོ་དེ་མཉམ་པོ་འགྲོ་ཡ་མ་ཅ་ལག་ཚོ་ལྟ། ཨ་ནི་ཚོང་ཁང་ང་ཚོ་སུ་པར་མར་ཀེཊ་ལ་འགྲོ་ཕྱིན་པ། ཨ་ནི་དེ་ག་ས་དེ་ག་ག་ལ་བ་ན་ན་ཕྱིན་ཡོད་ར། ག་ག་ཞོགས་ཀས་བ་ན་ན་རྟག་པར་ཟ་ཡི་རེད། ཨ་ནི་དགོང་དག་ལས་ཀ་ནས་ཡར་སླེབས་ཡ་ཨེ་པལ་ཟ་ཡ། ཨེ་པལ་ཁ་ཤས་ཤིག་ཉོས་ཡིན། ཨེ་པལ་ཡག་པོ་དཔེ་འདུག་འོ་འདི་བྱས་ར། ཨ་ནི་ང་དེ་རིང་ཅིག་ག་རེ་ཉོས་ཡིན་ན་ན། ལྟས་ང་ལ་ཁ་ཚ་ལ་མོ་མཉམ་དུ་ལ་ནང་ག་ཅིག་ཅ་ལག་འགྲོ་དེ་ག་ཉོ་མོ་ཉོ་ག་འགྲོ་མོ་འདི་སོ་ཕ་ཁ་ལ་འདི་སྔས་མགོ་ཆུང་ཆུང་ཞིག་འདྲི་ཡ། འོ་འདི་འདྲ་འགྲོ་ཉོ་ག་འགྲོ་འགྲོ། ང་ཡ་ཏིས་ཁ་ལོ་ནང་ཆས་ཅ་ལག་དང་འདི་ཉོ་ཡ་དགའ་བོ་ཡོད་ཡ། སྤྱི་བཏང་གི་འདི་ཚོང་ཁང་འདི་མཐོང་ན་ང་ཡོད་དོ་སྣང་བྱེད་ཀྱི་ཡོད་ཡ། འདི་ངས་མོ་ལ་ཚར་གཅིག་ཁྲིད་རེད། ང་ག་རེ་ཅིག་ཉོ་ག་འགྲོ་དུས་ཡ། འདི་བཞིན་མོ་མཐོང་ར་ད་མོ་དེ་རིང་ཉོ་ག་འགྲོ་དགོས་ཡོད་ལ་ས་ཅིན་རོགས་པ་བྱེད་ད་ལ་ས་ངས་འགྲོ་ཡིན་པ། ཨ་ནི་ང་རང་ག་རེ་ཉོས་ཡིན་ལབ་ན། མང་པོ་ཉོས་མེད་ད། ཅི་ག་ཉོས་ཕ་རེམ་ཉོས་ཡིན་པ། ཡི་ཕ་གི་སོ་ཕ་ག་ལ་དེ་དུས་སོ་ཕ་གི་རྒྱབ་ལོགས་གྱང་ཆུང་ཆུང་ཞིག་འདུག་འདི་ག་ལ་ག་རེ་དགོས་བསམ་ས། འདི་གཉིས་བྱས་ར། སའི་ཛི་15་གཉིས་བྱས། ཨ་ནི་སའི་ཛི་ཆེ་གསུམ་ཉོས་ཡིན་པ། ཆེ་ལབ་ན་ཏག་ཏག་འགྲོ་བྱེད་དེ། འདི་གསུམ་ཉོས་ཡིན། འདི་གསུམ། འདི་གཉིས། ངས་འདི་གར་ཚང་མ་བྱེད་དགོས་ལ་ཁྱེད་རང་ཚོ་མཉམ་དུ་ལ། དེ་ད་ང་ག་བྱེད་ཡིན་ལབ་པ་ཡ། ད་ལྟ་ང་དུག་ལོག་དང་ཅི་གང་བརྗེད་མེད་ར་ཡ། དང་པོ་ངས་ལ་ང་པར་འདི་མ་ཤོག་སྒམ་འདི་པི་པར་ནང་ལ་བླུགས། པར་གར་ཡ་གྱང་ག་གར་བྱས་ཏིས་འགོར་གི་ར། འདི་བཞིན་འདི་མ་བྱེད་ངན་མི་འདྲ། ང་དགོང་དག་ག་ཅིག་ཁ་ལག་ཡ་གྲོ་ཅིག་བརྫིས་ནས་བཞག་བཞག་ཡོད་ར། ཨ་ནི་དེང་སང་སླེབས་དུས་བག་ལེབ་མགྱོགས་པོ་མགྱོགས་པོ་བཟོས་ནས་སྤྲད་བཞག་ཡོད་ར། འོ་འདི་བཞིན་གྲོ་ཅིག་བརྫིས་ནས་བཞག་གི་ཡིན་ལ། चल, साथ में གྲོ་བརྫིས་ནས་བྱས། चलो, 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 चलो। चलो, चलो, चलो। चलो, चलो, मेरे साथ आओ। चलो, चलो, चलो। གྲོ་ཅིག་བརྫིས་ཤག་ར། ཨ་ནི་འདི་འདུག་ག་དུས་ཟ་ང་བྲོ་ན་ཨ་ནི་སོ་སོ་ཟ་ཆོག་ཆོག་འདུག་ཡ། ཚ་བོ་ཚ་བོ་བཟོས་འདུག་ཡ། གྲང་ལོ་ན་ཤ་ཤ་ན། འོ་འདི་ཅིག་བྱས་ཡིན། འདི་ཅིག་ལ་ཨ་ནི་ངེད་ཀྱི་པར་ཚོ་བསྒྲིགས་ནས་ངེད་ཀྱི་འདི་བྱེད་དགོས་ཁ་ས། གྱང་ག་ལ་གར་ཚང་མ་ཁྱོད་ཚོ་མཉམ་པོ་བྱེད་དགོས་ལ། Used to put on my nightlight, standing on rainbows, playing it cool. I haven't felt this in ages, and I know my Okay guys, ད་གྲོ་ཡོད་བརྫིས་ཚར། གྲོ ready. Here comes གྲོ། ག་འདྲ་ཅིག་འདུག་ཙི་ཞིག་གྲོ་ready. ད་ང་གྲོ་དེ་ཡ་དེ་སྙ་ནས་བཞག་གི་ར། ཨ་ནི་དགོང་དག་གྲོ་ལངས་གི་ར། ཨ་ནི་དེང་སང་ང་གཉིས་བག་ལེབ་ཚ་བོ་ཚ་བོ་ཟ་ཡ་རེད། This one new handsome guy, huh? This one. Come from where? This one come from Bhutan. Bhutan. New guy, handsome. Dragon shot. New guy. Bhutan is the Bhutan. Where is this one? And another where? Come. So guys, ད་ལྟ་ང་ཕ་ག་སི་ཊོར་རུམ་ནང་དེ་ག་ཅ་ལག་རུ་ལྟ་སྡོད་པ། དེ་པིན་འདུག་འདི་ལྟ་སྡོད་པ། So ངས་ཀྱི་ང་སྙིང་རྗེ་མོ་ཅིག་མཐོང་སོང་། ངས་ཁྱེད་རང་ཚོ་ལ་སྟོན་དགོས། Look, འདི་ག་རེ་ལབ་ན། འདི་ཡ་ཕ་ང་ཚོ་ཁང་པ་རྙིང་པ་སྐབས་སུ་མི་འདི་ལི་ཝིང་རུམ་ལ། ཁ་ས་འདི་ཁང་པ་རྙིང་པ་ཁ་ཅིག་ཡ་ཡ། ལི་ཝིང་རུམ་ན་ག་རེ་ཡོད། འདི་ད་ལྟ་ངེད་ཀྱི་ཕ་ནས་ཁང་པ་ཚུར་སྤོས་དུས་སྐབས་སུ་འདི་པེག་ཕྱིན་ཁྱི་ལས་ད་ལྟ་ཕ་ག་རུ་ཕ་ལ། ཧང་གོ་བཞག་ས་འདི་ལ་རུ་སྒང་ལ་བཞག་བཞག་ཞིག་ཡ། So ཡ་དེ་ད་ད། Oh, so cute. འདི་ད་ད་ནི་ཁོ་རང་གི་སྐྱེ་བའི་དུས་ཚོད་དེ་རེད་འདི་པར་དེ། Oh my. Look. སྙིང་རྗེ་ད། So yeah. Okay guys, ད་ང་ད་ལྟ་དེ་པར་འདི་ཚོ་ཡ་ཕ་རེམ་ནང་བླུགས་བྱས་ར། གྲོ་བརྫིས་ཚར་ཡིན། ཚང་མ་བྱས་ཚར་ཡིན། So ད་འདི་ཚོ་ཨོ་པན་བྱས་པར་བླུགས། Okay guys, ད་ང་དེ་ཨལ་བམ་ནས་པར་བཏོན་ཡིན་ར། ང་ཚོ་ཨལ་བམ་པར་གསར་པ་འདི་དམིགས་བསལ་ཡོད་མ་རེད་ད། ག་ག་ང་གཉིས་ཁ་ཅིག་འདྲ་བོ་ད་ཏེ་སང་ཁ་ཅིག་ཏིས་ཡོད་རེད་ཡ། འོ་ད་ག་རང་བླུགས་བཞག་ཡིན། པར་ཐེ་བ་འདི་ཁྱེད་ཤུ་མེད། ང་རང་འདི་ན་པར་མང་པོ་ཡོད་རེད་ཡ་སོ་ཡ། Okay guys, ད་ང་ད་ལྟ་ཡ་འདི་ཕྱི་ཚ་ཡིན་ཁ་ས། པར་ཚོ་བླུགས་ཚ་ཡིན། པར་སྟོན་འོ་ལོག་ཡོད་རང་ཚོ་ལ། ཕྲེམ་ཆེད་ནང་ལ་ར་འདི་བླུགས་ཡིན་ཏེ་ཏེ་སང་ཁ་ཅིག་པར་ཆ་ས། And གཉིས་པ་དེ་ལ་ཏེ་སང་ཁ་ཅིག་ཕར་སི་ཧེ་ལོ་ཝིན་ཁ་ཅིག་པར་ཆ་ས། པར་དམིགས་བསལ་གསར་པ་ཤུ་མེད་ཡ་ཡིན། འདི་ཚོ་ཡོད་ཀྱུ་རེད་ཡ་ད། ཁོ་ཁ་ཅིག་ཁོ་ཟླ་བ་7་8་འགྲོ་ཡིན་གྱི་ཏེ། འདི་ཁ་ཐུག་བྱས་ན་ཡག་པོ་མཐོང་མི་འདུག་ཡིན་ཅི་མིན་ཅི། ཅི་ས་ད་ཆུང་ང་ནང་ལ་ག་ག་དང་ང་ག་ག་ང་གཉིས། དེང་སང་མེད་དུས་ད་ཡང་དེང་སང་མེད་དུས། དབྱར་ཁ་ལ་རེད། ཆུང་ང་གཅིག་ག་རེ་བླུགས་ཡིན་ལབ་ན་དེ་ག་ག་ཚར་དང་པོ་དེང་སང་ཐུག་དུས། So yeah. པར་ད་རང་བླུགས་ཡིན། ད་ང་པར་འདི་ག་ར་ཡིན་གྱང་ལ་ཡོད། ཨ་ནི་ངས་ཅལ་གར་ཚར་ཨ་ནི་ངས་སྟོན་གོ་ལོ། Okay guys, ད་ང་ཕྲེམ་གར་ཚར་ཡིན་ར། པར་བླུགས་ཚང་མ་བྱེད་ཚར་ཡིན་དེ། སྙིང་རྗེ་དང་ད། སྟོན་གོ་ལོ་ཁྱོད་ཚོ་ལ། Look. འདི་སོ་ཕ་འདི་འགྲམ་ལ་ཡ། ང་ཚོ་གི་སོ་ཕ་འགྲམ་ལ་སྐྱེ་ཤེས་ཡོད་དེ། Okay, look guys. དེ། འདི་བཞིན་ངེད་ཀྱི་ཡ་སོ་ཕ་དེ་ས་འདི་འགྲམ་ལ་འདི་བཞིན་གར་ཡ། སྙིང་རྗེ་མཐོང་ད་དེ། That's it guys. Okay guys, ད་ང་ད་ལྟ་དེ་པར་འདི་ཚོ་ཚང་མ་གར་ཚར་ཡིན་ར། ད་ང་དེ་ཅ་ལག་ཟང་ཟིང་ངེ་རེད་ཤག་ཅ་ལག་ཚང་མ་ཕར་བཞག་ང་ཏིས་ལྷོད་ལྷོད་བསྡད་ཡིན་ར། ནི་ཞོགས་ཀས་ནས་ད་ལྟ་བར་དུ་བི་ཌིའོ་རྒྱག་རྒྱུ་འགྲོ་ར། འོ་དེ་ཨེ་ཌིཊ་བྱེད་བསྡད་ཡིན། ཨ་ནི་ཡ། རྗེས་ལ་མཇལ་ཡོང་། Yummy, yummy. Enjoy ཧ་ཅོ། Enjoy, enjoy. Photo. Your wife? Enjoy this one, what? For your wife? To me. You take the money? Take money, no? ང་ལས་ཀ་ཅི་ཙམ་ལ་ཡོད་ཨ་ནི་ཁ་ལག་ཟ་ནས་ཡོད། འོ་ན་ཁ་ལག་དེ་རིང་ཇིམ་ལ་འགྲོ་ཚུར་ལས། གྲོགས་ཡོད་དུས་ནི་ཁ་ལག་ཟ་ནས་ད། འོ་ན་ཁ་ལག་འདི་ངམ་དུ་ལས་པ། ག་རེ། བལ་ས་མི་ཀོ་ཨེ་སིཌ། ཞིམ་པོ་ཟིག་མི་འདུག་བ། ད་ཁ་ལག་ཟ་ཟེར་རོ། ད་ཀོ་ཕི་ཞིག་ད་ཀོ་ཕི་ཞིག་འཐུང་ཀོ་ཕི། This is what you came for. To keep calm and rave on. This is what you came for. To lose all your control. ཡ་ད་ལྟ་རང་ག་ལས་རེད་དེ། ཨ་མ་ཅོག་ཀི་ཞིམ་པོ་འདུག་ཡ། ཅོག་ཀི་ཞིམ་པོ་འདུག་མ་མ། ད་ཁོ་འདི་ཅོག་ཀི་བཏུང་འདོད་རེད། འདི་ནས་ང་ཚོ་འདི་པ་ནང་ལོག་འགྲོ་རེད་ར་མ་མ། སྐྱིད་པོ་བྱུང་ཟེར་ལབ་འདྲ་ལ། དེ་དེ་ད། ཨོই། སྐྱིད་པོ་བྱུང་ཟེར་ལབ་འདྲ་ལ། སྙིང་རྗེ། དེ་རིང་ད་ཁ་ལག་ཡོད་ཡག་པོ་ཟ་སི་ལ་སི་ཡ། ག་ད་ཆུ་ཞིག་གི་གིན། ངའི་ཕོར་པ་དང་ཁ་ལག་ཟ་ས་དང་ཚང་མ། གསར་པ་ཉོས་པ། ཉོས་དང་ཧེ་ག་དོ་ཁ་ཉིམ་བྲལ་དོ། དཔེ་དགའ་སོང་ལས་ཆ་ཡ། ད་བསྟན་འཛིན་ཆེན་པོ་ཆགས་ཚར་ར་བསྟན་འཛིན། ཨ་མ། ནང་ལོག་དེ་རེད། བཏང་ཤི་བཏང་ཤི་བཏང་། དེ་ཁོ་བིག་བོའི་ཆགས་ཚར་ད་ཁོ་དེ། ཤེམ་ཤེམ་ད་ད་ཁོ་ངུ་ད་ད། ཨ་མ་ལ་རྙོག་དྲ་ཞིག་འདུག་གོ་ད་ད། ད་ད་ཁོ་བིག་བོའི་ཆགས་ཚར་ནས་ངུ་འདུག་གོ་ད་ད། ངུ་ཚར་ད་ད། ཤེམ་ཤེམ་པ་པི་ཤེམ། ཁ་ལག་ཟ་ཟ་ཡིན་པ། ཁ་ལག་ཟ་ད་བྲེག་ཝར་ནས་བྲེག་ང་ཚོ་བསྡད་ས་བསྟན་གོ། ད་འདི་ཡང་ང་ཚོ་གི་འདིར་ད་བྲེག་ཀོ་ཕི་འཐུང་ས། ང་ཚོ་རྟག་པར་འདིར་སྡོད་ཀྱི་ཡོད། དབྱར་ཁ་དང་དགུན་ཁ་ཚང་མ་འདིར་སྡོད་ཀྱི་ཡོད་རོ། ད་རོགས་པ་སྒུག་བསྡད་རོ། རོགས་པ་སླེབས་མ་སོང་། ཁོང་ཚོ་ཁ་ལག་ཟ། ཨ་ནི་ང་དེ་ཕྱི་ལོགས་ཀོ་ཕི་འཐུང་ཅིག་བསྡད་དེ་ཡ། ཨ་ནི་དགའ་དགའ་དང་དེ་ཚང་ནང་ལ་ཡོད་རོ། ཁོང་ཚོ་ཨ་ནི་དེ་ག་ཅིག་ལ་ཡོད་རོ། ང་ལས་ཀ་ལ་ཡོད། ཨ་ནི་ཁོང་ཚོ་ཨ་ནི་དགའ་དགའ་དེ་ཚང་ལས་ཀ་འགྲོ་ཕྱིན་ཕྱིན་དེ་འཇའ་དང་ད། Okay guys, ད་ང་ད་ལྟ་ཡ་ཆུ་ཚོད་5་པ་རེད་ཤག་དེང་སང་ལེན་ག་འགྲོ་བསྡད་ཡོད། ཨ་ནི་དེང་སང་ལེན་གི་རང་ངས་ལས་ཀ་ལོག་ཡང་རྒྱ་མུ་མཐུད་གཟིགས་བསྡད་རོགས་གནང་། Uh-huh. And this monkey. Yeah. And this news. Yeah. O is this orange. Okay. P is this pizza. Okay. Q is this Q ག་རེ། Queen. Queen. ཨ་ནི་R། R is a rabbit. S། S is Snake. T. Tiger. U. Umbrella. V. X for ལ་ད། X for ག་རེ། Xylophone. Z for? No, Y. Oh, Y. Sorry, sorry. Y for? Y? ག་རེ། Y? Yogurt. Yeah. And Z. Z for? Zebra. Yeah, good job, mommy. A B C and then bandara. Touch. Good job. If you could let me out of my body, this feeling's got me out of my mind. Happy birthday to you. Guys, ད་ང་ཚོ་ནང་སླེབས་སོང་། ད་ལྟ་ཤི་ནི། ད་དེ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 ་ཏོག་དེ་ཕར་བཞག་གི་རེད། དང་པོ་དང་ཤོས་དེ། ད་མ་མ། ཡ། ཏོག་དེ་ཡག་ཆེ་ཤོས་ར། Next ག་ཅིག་རེད། རུ་ཏ། ཡ། Okay. ཡིན་ང་ལ་སྤྲད། མ་མི་སྤྲད། Okay. Und? ཡ། ཞྭ་མོ། འོ་འདི་མ་མི་སྤྲད། འོ་འདི་ད་ག་ཅིག་རེད། ཡ་གི་པི། Good. ཡག་པོ་ཕྱིན་མ་ཐེ། ཕ་ཆོ་དེ་ཐེ། ཨ་འདི་རེད། ཡ། ཨ་མ་ཨ་མ་ཨ་མ་ཨ་མ། ཇ་གི་རེ་རེ་པི་དང་ཡེ་རེ། ཨ་པ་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 ཨ་པ། Yeah, good job. མ་མི་ལག་པ་གང་སོ་བ་དེ། Okay. ད། ད་ཁོ་ཧང་གོ། ཁོ་ཞི་མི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 ། ད་པི་ཧང་གོ་པི་ཧང་ཧང་པི། འདི་ལ་བསྡད་ཐུབ་མ་རེད། པི་དང་ཇོ་པ་དང་ཇོ་པ་དང་། ད་ཡར་ལངས། ཡར་ལངས་ཤག Ich kann. Good job. Super. ད་ག་ཅིག་རེད། Next. Next, hand wash. Yeah, good. ལག་པ་བཀྲུ་བ་བཀྲུ་བ་ལག་པ། རྐུབ་བཀྱག་དེ་བ་ལ་ལག་པ་བཀྲུ་དེ་དང་། Okay. Oh, ལོབ་པེ། ལོབ་པར་ལབ། འདི། སུ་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 ས་གོ་ནས་བུ། Ich pink. Pink ཆེ་ཡོད། Pink ཆེ་ཡོད། ལག་པ་ཕྱིས། ཡག་པོ་ཅན་ཕྱིས། ཚང་མ་ཕྱིས། འོན་ཏེ་ལ། Okay. ད་འདི་ལྟ་ཡ་ཤ་གང་ཤ། ད་ཁོ་ཤུ་གུ་ཁྱི་དེ་ཁ་ལག་ཚང་མ་ཁོ་ཨོར་ད་ར་མ་མ། Good job, big boy རེད་ར་མ་མ། ཡ། ཨ་མ་འདི་པར་ཁོ་པར་ཨའི་དེ། ཁོ་པར་མཐོང་ར་ད་ར་ཡ་ཡི་དེ། པར་ཁོ་ཨའི་དེ་མ་མ། ཡ། ག་སེ། ཨོ། ད་བསྟན་འཛིན་ད་ལྟ་ག་ཅི་རེད། ཁ་ལག་ཟ། ཁ་ལག་ཟ་ར། ང་ཚོ་དགོང་དག་ཁ་ལག་ཟ་རེད། ངས་བག་ལེབ་ཟས་ར། རང་གི་བག་ལེབ་འཕྲོ་ཅི་ཟ། ཨ་ནི་སི་པེ་དེ། སི་བེང་གན། Und das ist auch ཤ་བསྟན་འཛིན་ག་ཅི་favorite བསྟན་འཛིན་ག་ཅི། Und Salat. ཨ་འདི་ཟ་རེད། ང་ཚོ་དགོང་དག་ཁ་ལག་ར་མ་མ། ཡ། ཡ། ད་སྟོན་པ་བླ་མེད་ཅིག་ག་འདྲ་བྱེད་དགོས་ར་མ་སྐྱབས་སུ་མཆི་ཅིག་ཤོག་ཚུར་ཤོག་སྙིང་རྗེ། སྟོན་པ་བླ་མེད་ཤིང་ངོ་མ་ར་ཨོཾ་མ་ཎི་ལེ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་ མཆོད་པ་ཕུལ། ཞལ་ལག་མཉེས་པོ་གནང་གོ། མ་ཎི་པདྨེ་ཧཱུྃ། ཨོ་ད་ཟ་ཤོག་ད་ང་ཚོ་ཁ་ལག་ཟ་ཡ་ལོ། དེང་སང་ད་ང་ཁ་ལག་ཟ་ཡིན། སོ་ཞལ་ལག་མཉེས་པོ་གནང་གོ་ཚང་མ་ལོ། གལ་སྲིད་ངའི་བརྙན་ཐུང་འདི་ལྟ་གི་ལྟ་གི་ཁ་ལག་ཟ་མཁན་འདྲ་ཡོད་ན། ཞལ་ལག་མཉེས་པོ་གནང་གོ། Okay guys, ད་དེང་སང་ཉལ་སོང་ཁ་ལག་ཟ། གཟུགས་པོ་ཚང་མ་ཕྱིས། ཞག་རྩི་བྱུག་ད་དུག་ལོག་བརྗེས། ཨ་ནི་ཁ་ལག་ཟ་ཚར་བཙོག་པ་ཡི་བཏང་བཅིངས་པ་ཡི་བཏང་ཚང་མ་བྱས་ད་དེ། ཚང་མ་གཙང་དེ་རེ་བྱས་ཉལ་བཞག་ཡོད། ཨ་ནི་ཡ་ད་དེ་འདྲ་རེད། ཨ་ནི་good night ལ་ཡིན། དེང་སང་ཡི་ཐོག་ནས་good night and ཨ་མ་ག་ག་ཐོག་ནས་good night། ཨ་ནི་ཚང་མ་ལོ་please ཨ་ནི་བརྙན་ཐུང་ལ་like བྱེད་རོགས་གནང་། comment སྤྲད་རོགས་གནང་། and subscribe བྱེད་རོགས་གནང་། ཨ་ནི་སང་ཉིན་བརྙན་ཐུང་མཇལ་ཡོང་། ཚང་མ་ལ་ཚེ་རིང་། ཨ་ནི་རྣམ་པ་ཚོ་ཚང་མ་ལོ་རྒྱབ་སྐྱོར་མུ་མཐུད་ནས་བྱས་བསྡད་རོགས་གནང་ཞུ་ཡ་ཡིན། comments ཡིན་གཅིག་མིན་གཅིག་སྤྲད་རོགས་གནང་། and like button དེ་ཡིན་གཅིག་མིན་གཅིག་ནེམ་རོགས་གནང་ཞུ་ཡ་ཡིན། ཚང་མ་ལོ་སེམས་ཅན་གནང་གོ། Good night. Wananga, wananga, Gaga family.